རྒན་ནོར་བཟང་ལགས། རྒན་ལགས་ཁྱེད་རང་གི་དཔེ་གསུང་ཡ་ཧྲི་དེ་ངས་དཔེ་ཚ་རྒྱུག་ཅིག་ལེན་གནང་ད། ག་རེ་བཤད་པས་ཡིན། སྐད་ཆ་ག་འདྲས་བཤད་ཀྱི་ཡོད། ཨ་མ་ལགས་ཀྱིས་འདི་འདྲས་གསུང་གི། ཁྱེད་རང་ཚོའི་ནང་དམག་དམག་གི་བའོ་པས་ཟེར་མཁན་གྲས་རེད་པས། དེ་སྤེ་ཀོ་དེ་མི་ལ་ཐལ་ལ་ཤོར་མཁན་གྱི་ཁྱིམ་བདག་དེ་ཚོ་ཡིན་ན་སྤུ་གུ་ཆུང་དུས་ནས་ཟུར་ཁྲིད་དེ་འདྲས་བྱེད་ཀྱི་རེད། ག་རེ་བཤད། ལེགས་བཤད་རེད། ངས་འགོ་བཙུགས་ད། ཡོན་ཏན་མེད་པའི་སྐྱེ་བོ་དེ་ང་རྒྱལ་གོ་འཕང་ཅི་ལས་མཐོ། འབྲས་བུ། རང་སྨྱོ་འདུག་གས། ཡོན་ཏན་མེད་པའི་སྐྱེ་བོ་དེ་ས། ཨ་ལས། ཡོན་ཏན་མེད་པའི་སྐྱེ་བོ་དེ། ཧག་རེད། རྗེས་མ་ནས་སྐད་ཆ་མགོ་མཇུག་མ་མཐུད་པ་དེ་འདྲ་བཤད་ག་བྱེད་ད། ངའི་ཨ་མ་ལགས་ཀྱིས་མདང་དགོང་ང་སྦུག་ཁང་ནང་དུ་དེ་འདྲས་སེ་ལབ་གནང་བྱུང་། ག་རེ་སྦུག་ཁང་། གང་ཞིག་གསེར་གྱི་རི་ལ་གནས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་ལ་འགྱུར། གང་ཞིག་དུག་གི་རི་ལ་གནས་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ལ་འགྱུར། ད་དུང་བླུན་པོ་ཆུང་ན་གང་དྲིས་བྱས་བསྡད་པ་ཡིན་ན། རྗེས་མ་རང་གིས་སོ་སོའི་མིང་དེ་བོད་ཡིག་ཐོག་ནས་བྲིས་མ་ཤེས་དེ་འདྲ་ཆགས་ཡོང་། ད་རང་བསམ་བློ་ཡག་པོ་བྱས་ཐོངས། གལ་སྲིད་ཉི་མ་གཅིག་ང་ཚོའི་སྐད་ཡིག་འདི་མེད་པ་ཆགས། རིག་གནས་དེ་ཚོ་རིམ་བཞིན་ཉམས་པ་ཡིན་ན། ལྟོ་ཡར་བཀྱག་སོ་སོའི་རྐང་པ་གཞུས་བཏང་ཤག་མ་རེད་པས། ད་དུང་འདུག་སེ་བསྡད་ཉན་པས། མ་གཞི་ང་ཚོས་རིག་གནས་སྣ་མིན་སྣ་ཚོགས་སྦྱང་བ་རེད། ཡིན་ནའི་སོ་སོའི་རིག་གནས་ཡག་པོ་ཞིག་མ་ཤེས་མིན་ན་རིག་གནས་གཞན་དག་ག་འདྲས་སྦྱང་ཉན་པ། འདི་ཡག་པོ་བྱས་ལྟོས། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། རྒན་ལགས། ངས་ཤེས་སོང་།